ལྷན་རྒྱས་ལྷག་དཀར་བཟང་། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་10་དང་ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་པ་1་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡན་ལི་པོབ་སྐི་མཆོག་དང་མཇལ་འཕྲད་གནང་སྐོར་དང་། སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་སོ་ན་ད་བཀྲ་ཤིས་གླིང་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། སྦེལ་ཇམ་བོད་རིགས་ཚོགས་པས་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་དང་། ཟླ་བ་བཟང་མོ་ལགས་ཀྱིས་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པའི་ལས་ཁུར་འགོ་འཛུགས་གནང་བའི་སྐོར། ད་ག་ནང་བཞིན་མན་སྤར་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་དབང་ལྡན་བཀྲ་ཤིས་ལགས་ཀྱིས་ཆ་ཏིས་གར་མངའ་སྡེའི་འཕྲོད་བསྟེན་བློན་ཆེན་མཆོག་དང་མཇལ་འཕྲད་ཞུས་པའི་སྐོར། ཀུན་དགའ་འཇིགས་མེད་ལགས་ཀྱིས་ཏེ་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་གྱི་ལས་ཁུར་འགོ་འཛུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཛམ་གླིང་གི་སྟོབས་ལྡན་རྒྱལ་ཁབ་G20་ཡི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་འཚོགས་བཞིན་པའི་སྐབས་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡན་ལི་པོབ་སྐི་མཆོག་དང་ཟུར་དུ་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་ཕྱི་དྲིལ་བཀའ་བློན་མཆོག་དང་ལྷན་དུ་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་དང་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ལྷན་བཅར་ཞུས་འདུག། མཇལ་མོལ་དེའི་ཐོག་ཅེཀ་ཕྱི་སྲིད་བློན་ཆེན་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་མང་གཉིས་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ལྷག་པར་དུ་མཇལ་མོལ་འདིའི་སྐོར་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཡན་ལི་པོབ་སྐི་མཆོག་གིས་ཊུ་ཝི་ཊར་དྲ་ཚིགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་མཇལ་འཕྲད་བྱུང་བར་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་སྐུ་ཞབས་དམ་པ་ཝཱ་སི་ལབ་ཧ་ཝེལ་མཆོག་རྣམ་གཉིས་དབར་མཛའ་གྲོགས་ཀྱི་འབྲེལ་བ་དམ་ཟབ་ཡོད་པ་དེ་མུ་མཐུད་གནས་ཡོད་པ་འཁོད་འདུག། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་འགོ་བཙུགས་པ་བཞིན། ཁ་སང་རེས་གཟའ་མིག་དམར་ཉིན་སྤྱི་འཐུས་རྣམ་གཉིས་སོ་ན་ད་བཀྲ་ཤིས་གླིང་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ས་གནས་སུ་ཕེབས་འབྱོར་སྐབས་སུ་ས་གནས་འགོ་འཛིན་བསྟན་འཛིན་འོད་ཟེར་ལགས་ཀྱིས་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཐོག་མར་སྤྱི་འཐུས་རྣམ་གཉིས་ས་གནས་སུ་རྟེན་གཞི་བྱས་པའི་ཀ་ལུ་རིན་པོ་ཆེའི་དགོན་པ་བསམ་གྲུབ་དར་རྒྱས་གླིང་དུ་མཆོད་མཇལ་དང་། རིམ་པས་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་རང་བདེན་ཚོགས་ཆུང་། ས་གནས་མཉམ་འབྲེལ། ས་གནས་འཕྲོད་བསྟེན་སྨན་ཁང་། སམ་བྷོ་ཊ་ཉིན་སློབ་སོ་སོར་གཟིགས་སྐོར་གནང་འདུག། ས་གནས་མང་ཚོགས་དང་སློབ་མ་རྣམ་པ་ཐུག་འཕྲད་སྐབས་སུ་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་ཀྱི་སྐོར་ལ་གསུང་བཤད་གནང་འདུག་ལ། སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་འདུག། གཞི་རྩའི་སྤྱི་འཐུས་རྣམ་གཉིས་མུ་མཐུད་ཟླ་བ་འདིའི་ཚེས་པ་5་བར་རྡོར་གླིང་ས་གནས་འགོ་འཛིན་ཁྱབ་ཁོངས་པ་ཤུ་པ་ཏི་དང་མཁར་གཞོང་། སུ་ཁེ། ཆེ་ཏྲི། མ་ཎི་བན་ཅང་། པོག་རི་བོང་བཅས་སུ་ལས་རིམ་ཡོད་པ་རེད་འདུག། ཉེ་དུས་ཕྱི་ཚེས་25་ཉིན་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊ་ཝརཔ་ཏུ་སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་མཛད་སྒོ་ཞིག་ཚོགས་འདུག་པ་དང་། མཛད་སྒོའི་ཐོག་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་དང་མེ་ཏོག་རིན་པོ་ཆེ། དགེ་བཤེས་ཚེ་བརྟན་ལགས། བོད་རིགས་ཚོགས་པའི་ཚོགས་གཙོ་དང་ས་གནས་གཞོན་ནུའི་ཚོགས་གཙོ་སོགས་ལྷན་བཅར་ཞུས་འདུག། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཀྱིས་ལོ་གསར་པའི་འཚམས་འདྲི་ཞུས་གནང་འདུག། གཞན་ཡང་མཛད་སྒོའི་ཐོག་སྦེལ་ཇམ་ཤེས་རབ་སྣང་བྱེད་སློབ་གྲྭའི་སློབ་མ་རྣམས་ནས་གཞས་སྣ་འཁྲབ་སྟོན་དང་བོད་མི་རྣམས་ནས་སྒོར་གཞས་འཁྲབ་སྟོན་གྱིས་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་རིང་སྤྱི་ཟླ་3་པའི་ཚེས་པ་1་རེས་གཟའ་ལྷག་པའི་ཉིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་གསར་པ་ཟླ་བ་བཟང་མོ་ལགས་ཀྱིས་ལས་འཁུར་འགོ་འཛུགས་གནང་འདུག། ཟླ་བ་བཟང་མོ་ལགས་རྡ་སྟེང་བོད་ཁྱིམ་སློབ་གྲྭར་འགྲིམ་བཞིན་མེ་སོར་མཐོ་སློབ་ནས་རྒྱ་སྐད་དང་རྩོམ་རིག་ཐོག་གཙུག་ལག་སློབ་ཐོན་རྗེས། ཕྱི་ལོ་2018་ནས་2020་བར་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་རྒྱ་ཡིག་སྡེ་ཚན་དུ་ཕྱག་ལས་གནང་འདུག། དེ་རྗེས་ཕྱི་དྲིལ་རྒྱ་ཡིག་གསར་འགྱུར་ཚན་པ་དང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་སོ་སོར་ཕྱག་ལས་གནང་མྱོང་ཡོད་པ་རེད། ཉེ་དུས་སྤྱི་ཟླ་2་པའི་ཚེས་པ་14་ནས་16་བར་རྒྱ་གར་དབུས་ཕྱོགས་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ་དུ་མངའ་སྡེ་གཞུང་གི་ཁྲོམ་ཚོགས་དུས་སྟོན་Carnival Festival་ཞེས་པ་གོ་སྒྲིག་ཞུས་པའི་ཉིན་མཐའ་མའི་ཐོག་སྐུ་མགྲོན་གཙོ་བོར་མངའ་སྡེའི་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཊི་ཨེས་སིང་དེའུ་མཆོག་ཆེད་ཕེབས་གནང་འདུག་པ་དང་། སྐབས་དེར་མན་སྤར་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། མཉམ་འབྲེལ་དྲུང་ཆེ་བཅས་ནས་ཕེབས་བསུའི་སྣེ་ལེན་དང་སྦྲགས། མན་སྤར་ས་གནས་སུ་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་དེ་གང་མགྱོགས་ལག་བསྟར་ཡོང་སླད་མཐུན་འགྱུར་རམ་འདེགས་ཡོང་བའི་ཞུ་སྙན་ཕུལ་འདུག། ཀུན་དགའ་འཇིགས་མེད་ལགས་ཀྱིས་རྒྱ་གར་བྱང་ཤར་ཏི་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་གྱི་ལས་འཁུར་འགོ་འཛུགས་ཞུས་ཡོད་པ་རེད། དེ་ཡང་སྤྱི་ཟླ་2་པའི་ཚེས་པ་15་དང་16་ཉིན་ཏི་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་ལས་ཚབ་བསྟན་འཛིན་བློ་གྲོས་ལགས་དང་ཚབ་གསར་ས་གནས་འགོ་འཛིན་ཀུན་དགའ་འཇིགས་མེད་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་གནང་འདུག་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་དེ་བཞིན་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་མེའོ་ཆོས་འཕེལ་གླིང་གི་ས་གནས་འགོ་འཛིན་རྡོ་རྗེ་རིག་འཛིན་ལགས་ཀྱིས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།